ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་ཏ་རིག་31་ཆགས་ཡོད་རེད། ཉི་མའི་བརྙན་ཐུང་མཐའ་མ་དེ་ཆགས་ཡོད་རེད། ཨ་ནི་ང་ད་ལྟ་བ་ལ་ནམ་ལངས་ལ་ལས་ཀ་ཞིག་འདུག་ཁོ་རང་ཚོ་གིས་ང་ལ་དུ་པར་དང་བརྙན་ཐུང་བཟོ་རོགས་བྱེད་ལབ་ཁོ་རང་ཚོས་སྐད་བཏང་སོང་། ཨ་ནི་བ་ལ་དེ་རིང་ཆང་ས་ཞིག་འདུག་ཨ་ཕོ་རིག་འཛིན་དང་པ་སངས་ལགས་ཁོ་རང་གཉིས་ཆང་ས་ཞིག་འདུག་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱི་སྤྱིར་བཏང་གི་བརྙན་ཐུང་ཆང་ས་གི་བརྙན་ཐུང་དངོས་གནས་འདི་རྗེས་ལ་སླེབས་བྱས། དེ་རིང་ཨ་ནི་ཉི་མའི་བརྙན་ཐུང་ཝི་ལོག་ཅིག་ངས་བཟོ་དགོས་བསམ་སོང་། ལགས་སོ། རྣམ་པ་ཚོ་ཚང་མ་ཨ་ནི་བ་ལ་ཐུག་ཡོང་། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ང་ཚོ་ད་ལྟ་ཞོགས་ཀས་ག་ཅིག་མཛད་རིམ་ཚང་མ་ཚར་སོང་། ཨ་ནི་ང་ད་ བཀྲ་ཤིས་བདེ་ལེགས། ཇོ། ང་ཚོ་ད་མར་ནམ་ལངས་ལ་དུ་འགྲོ་འདོད་ཡོད། དེ་ལ་ད་མི་མང་ལས་ད་ཁ་བཏགས་གཡོག་ད་དེ་ཆ་ཚང་ཕར་འགོ་བཙུགས་རེད། མ་རེད། རེད་རེད། བྲོ་བ་ཆེན་པོ་བྱིན་ད་ལོ། བྲོ་བ་ཆེན་པོ་བྱིན་ད། འོ་དེ་རེད། ད་དེ་རིང་སྟབས་ཡག་ཅིག་ལ་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དཔེ་དེ་འདི་རེད་ཤག་ད་རྟེན་འབྲེལ་བཟང་པོ་རེད་ཤག་ད་གནམ་གཤིས་ཧང་སང་ཡག་པོ་འདུག་རོ། ཨ་ནི་འདུག་བྱས་ནས་འདི་ནི་མར་ས་ཆ་ད་ནམ་ལངས་ཀྱི་ས་ཆ་དེ་རེད། འདུག་བྱས་ད་ང་ནི་འགྲོ་འདུག་ད་སོབ་སོབ་བྱས་ནས། སོབ་སོབ་རེད་བྱས། སོབ་སོབ་རེད་བྱས། ད་ལྟ་སྐྱིད་པོ་འདུག་ལ། ཨེ་དོ་སི་ཏི་तोड़ेंगे तोड़ेंगे दम मगर तेरा साथ ना छोड़ेंगे। There's not much to do when all I can is thinking about you. Not doing well, don't know where you are, 'cause you're not here. It's been way too long. If I could lay down beside you, I would, I would. When nothing really matters, that's all I wanna do. I hope that you are safe and that I will see you soon. If I could lay down beside you, I would, I would. I would. I would. We talk on the phone every night. Love to hear your voice, not sleeping well. And I know that you're right, but you should know it. You've been gone for way too long now. If I could lay down beside you, I would, I would. When nothing really matters, that's all I wanna do. I hope that you are safe and that I will see you soon. If I could lay down beside you, I would, I would. Even if you're gone, I won't forget you. You're all I know, what I need, and that ain't changing. And even if you're gone, I will remember. You're all I know, what I need, and that ain't changing. When nothing really matters, that's all I wanna do. ཡོ་ཡོ། ཨ་ནི་མི་འདུག་ཨ་ནི་ད་ང་ཚོ་ད་ལྟ་ཏིས་བྱས་ནས་ང་ཚོ་དེ་ཁ་ལག་ཟ་ཡ་རེད། ཨ་ནི་ང་དེ་རིང་དེ་བི་ཌིའོ་རྒྱག་མཁན་དེ་ཨ་ཁུ་པདྨ་རེད། ཨ་ནི་ང་ཚོ་འདུག་བྱས་ནས་བསྡད་ཡོད་དེ་རིང་། ནམ་ལངས། དེ་ཁོ་རང་དེ་ཁ་ལག་བཟོ་མཁན་དེ་ཁོ་རང་རེད། ཁྱག་དེ་ཁྱག་དེ། ཁྱག་དེ་ཚོ་ད་ལྟ་ཁོ་ཏིས་འདི་སྤྲད་འོ་དེ། ཁ་ལག་བཟོ་མཁན་ང་ཁ་ལག་ཞིམ་པོ་ཁོ་ནང་ལ་ཨིན་ཇིན་ཨོའིལ་བླུགས་འདུག་ཨིན་ཇིན་ཨོའིལ་བླུགས་འདུག་ཨ་ནི། དྲང་མོ་རུ་ཞོགས་ཀས་སོ་འགྲོ་གོ་མེད་ཨ། གནམ་གཤིས་ཉི་མ་སྟོན་དགོས་བསམ་སོང་། ཉི་མ་ང་ཚོ་ཆར་པ་བརྒྱབ་ཡིན། ད་མ་གཞི་གི་ཞོགས་ཀས་གནམ་གཤིས་གྲང་མོ་འདུག་པ། རྫུན་མ་བཤད་འོང་། ད་ལྟ་འདི་ནང་ལོགས་ལ་རྐང་བཙུགས་འཁྱག་རོ། གཟུགས་པོ་ནང་ལ་ཨིན་ཇིན་ཨོ་ཡིལ་ཅིག་འཛུལ་རོ། ཚ་ཚ་བྱས། ང་ཚུད་དེ། གལ་སྲིད་ང་ཚུད་དེ། ང་འགྲོ་ཡང་ག་ཤེད་དེ་ཀོཊ་གྱོན་པུ་ར་གྲ་སྒྲིག་བྱེད་འདི་རོ། ཁོ་འགྲོ་ལྟ་ད། གནམ་གཤིས་གཅིག་པར་དང་ནི་འདི་ལ་རང་དེ་སྐོར་དུ་གནམ་གཤིས་གཅིག་པ་གཅིག་ཅར་འདུག་རེད། ཁོ་ཚོ་ཀོཊ་མ་གྱོན་དེ། ཨོ་ང་མགོ་ནས་ཀ་རེ་ལ་ཞིག་སྤྲད་འོ། ཨ་འདུག་སེ་བསྡད་དེ་ང་ཚོ་ཚང་མ་ཨ་འདུག་སེ་ཨ་ཁུ་ ཀོ་རི་ཡ་གོ། ཀོ་རི་ཡ་གོ། We can do this ལ་དེ་ཡ་གོ་དེ་ཡ། We can do this. We can do this. ཀོ་རི་ཡ་གོ་ད་ཀོ་རི་ཡ་གོ་ར། གོ་ད་ཤོད་གོ་ད་ཡ། ཡ་ད་ཇོ་མོ་གླང་མ། ཇོ་མོ་གླང་མ་རྩིག་ཡ་ལ་གྲ་སྒྲིག་ཡོད་ད། ཇོ་མོ་གླང་མ་རྩིག་ཡ་གྲ་སྒྲིག་དང་པོ་འདི་བེས་ཀེམ། བེས་ཀེམ་ཇོ་མོ་གླང་མ་ཅིག་ཡོད། བེས་ཀེམ། ཨོ་ད་འདི་སྐོ། ད་བེས་ཀེམ་ལ་གུར་གཅིག་སྤུ་ར། བེས་ཀེམ་ལ་གུར་གཅིག་སྤུ་ར་དང་པོ། འདི་སེ་འདི་སེ། ག་ལེ་ག་ལེ། ཁོ་ག་སོ་གོ་སམ་ད་འདུག་ཅག་ཞིག་ཨ་ཁོ་རང་བསྡད་ཅག་ཁྱེད་ད་ལྟ་ར་རྒྱག་ས་མ་སྐྱེ། ཨོ་ཀེ། ད་ང་ཚོ་ད་ལྟ་ཁ་ལག་ཟ་བསྡད་ཡོད། ད་ལྟ་ཁ་ལག་དེ་རིང་ཁ་ལག་དེ་སྔ་པོ་འགྲོ་ཆགས་སོང་། ད་5་དང་ཕྱེད་ཀ་འགྲོ་རེད་ཤག་ནི་ངའི་མཉམ་དུ་ལ་རིན་ཆེན་དང་པ་སངས། Thank you. When nothing really matters, that's all I wanna do. I hope that you are safe and that I will see you soon. If I could lay down beside you, I would, I would. I would. I would. ཨོ་ད་ང་ཚོ་འདུག་བྱས་ནས་ནང་ལ་འདུག་འབྱོར་སོང་། ཨ་ནི་དེ་རིང་གི་ཉི་མའི་བརྙན་ཐུང་འདི་ཨ་ནི་མཐའ་མ་འདྲ་བོ་ཅིག་ཆགས་ཀྱི་ཡོད། གཟའ་ཉི་མ་ཏག་ཏག་ལ་འདུག་བྱས་ནས་ངས་ད་ཟླ་བ་གཅིག་ལ་ཁ་སང་ངེད་ཀྱི་རྣམ་པ་ཚོ་བསྡད་སྲིད་པ་ཡིན་ན་ཉི་མ་དང་པོ་ནས་བྱས་ནས་ད་ད་ལྟ་བར་དུ་ངེད་ཀྱི་ཅི་ཉི་མ་ཅི་ཆད་མེད། ཨ་ནི་ང་རང་གི་ལབ་བཞག་རྒྱུ་འདི་ཨ་ནི་ངས་འདུག་བྱས་ནས་མ་རྣམ་པ་ཚོ་ལ་སྟོན་ཡིན། ཨ་ནི་ད་ཉི་མའི་བརྙན་ཐུང་འདི་ཨ་ནི་ང་འདུག་བྱས་ནས་མཚམས་བཞག་ཡིན། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདུག་བྱས་ནས་ད་ང་ཚོའི་བར་ལ་ད་ཁོང་ཚོ་གི་ཆང་ས་གི་ང་ཚོ་ལ་པར་རྒྱག་ག་ད་ལས་ཀ་འདུག་སྐད་བཏང་སོང་ཨ། ཨ་ནི་བརྙན་ཐུང་ད་ད་ལྟའི་འདི་གི་ནང་ལོགས་ལ་བརྙན་ཐུང་མང་ཆེ་བཏོན་ཡོད་མ་རེད། ངས་ཁྱུག་ཁྱུག་མ་ཞིག་བཏོན་ཡོད་མ་རེད། བརྙན་ཐུང་དངོས་གནས་འདི་ཆང་སའི་གི་བརྙན་ཐུང་དངོས་གནས་འདི་ཉི་མ་ཁ་ཤས་རྗེས་ནས་འདུག་བྱས་ནས་བཏོན་ཡིན་རོ། ང་ཚོ་གི་འདི་ཡང་འདི་བར་དུ་ལ་ལས་ཀ་ཁ་ཤས་ཤིག་འདུག་བརྙན་ཐུང་བཟོ་དུས་ཡང་སྒྲིག་སྦྱོར་བྱེད་དགོས་རོ། སོང་ཙང་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་བྱས། ཨ་ནི་རྣམ་པ་གཉིས་ལ་ཨ་ནི་རིན་ཆེན་དང་པ་སངས་གཉིས་ཀ་ལ་ཆང་ས་ཨ་ནི་མི་ཚེ་སྐྱིད་པོ་ཡོང་ཡ་དང་བྱ་བ་ལམ་འགྲོ་ཡོང་བ་ནོར་ལོངས་སྤྱོད་བུ་ཕྲུག་བཟང་པོ་ཡོང་ཡ་གི་ངེད་ཀྱིས་སྨོན་ལམ་ཞུ་གི་ཡོད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ལྕགས་པོ་བྱེད་རོགས་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།